བའི་བླ་མ། འདི་ཕྱི་གཉིས་ཀྱི་སྐྱབས་གནས། སྐྱབས་མགོན་ཏཱ་ལའི་བླ་མ། ཞི་བདེ་བའི་སྐད་ཡིག། དེ་རིང་སྤྱི་ཟླ་12པའི་ཕྱི་ཚེས་23ཉིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་ཆོས་གྲོང་དུ་ཞབས་ཀྱིས་བཅགས་ཏེ་འཛམ་གླིང་ཞི་བདེ་སྨོན་ལམ་གྱི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་སོང་། ད་ང་རང་ཆ་བཞག་ན། བཅོམ་ལྡན་འདས་ཀྱི་ཞལ་གྲངས་དགེ་སློང་། ཨེ་ནི། ཟབ་པ་དང་རྒྱ་ཆེ་བའི་ལམ་གྱི་སྐོར་ལ་སློབ་སྦྱོང་། ལོ་མང་པོ་སློབ་སྦྱོང་བྱས། ཨེ་ནི་སྒོམ་ལ་སྒོམ། འོ་དེ་འདྲའི་བྱེད་མཁན་ཞིག་གིས་དེ་ཞིག་ཆགས་བསྡད་ཡོད་རེད། དེ་འདྲའི་ཡོད་ད་མི་དེ་དེ་རིང་ནི་བཅོམ་ལྡན་འདས་མགོན་པོ་ཐུབ་པ་སངས་རྒྱས་ནས་ཆོས་འཁོར་བསྐོར་སའི་གནས་ཁྱད་པར་ཅན་དེ། དེ་རིང་བཅོམ་ལྡན་འདས་ཀྱི་གསུང་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་སྐོར་ལ། ཨེ་ནི། དེ་ཅིག་ག་སོགས་ད་རྗེས་ཟློས་སོགས་ཅིག་ཏུ་བྱས་བྱུང་བ་དེ་ཧ་ཅང་སྐལ་བ་བཟང་པོ་ཡིན། ད་ཅིག་གི་འཛམ་བུ་གླིང་འདི་སྒང་ལ་ཡ། ང་རང་ཚོ་སྤྱིར་སེམས་ཅན་ཐམས་ཅད་ཡང་སྒོས་མི་ཚང་མ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། དེ་ནི་སྡུག་བསྔལ་དང་བདེ་བའི་རྒྱུ་རྩད་བཅད་ནས་དེ་འདྲ་གི་ཐོག་ནས་ད་བསམ་བློ་བཏང་ཡ་དེ་ཏོག་ཉུང་ཉུང་ཆགས་ཡོད་འདུག་ག། ད་ང་རང་ཚོ་ནང་པ་གཅིག་གིས་ཨེ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནས་སངས་རྒྱས་ཁོ་རང་གིས་ང་ཚོའི་སྡུག་བསྔལ་དང་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་བཅོམ་ལྡན་འདས་ཁོ་རང་ལ་གནང་ཡག་ཡོད་ཟེར་དེ་མ་གཏོགས། ཐུར་མ་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་ལས་མི་སེལ་ལ། ཞེས་གསུངས་པ་ནང་བཞིན་གྱི་ད་གང་ལྟར་བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པ་དེ་གིས་ང་རང་ཚོ་ལག་ལེན་བཀལ་ནས། ཨ་ནི་སེམས་མ་དུལ་བ་དེ་དུལ་བར་བྱེད། མ་ཞི་བ་དེ་ཞི་བར་བྱེད། དེ་འདྲའི་ཅིག་གིས་ཨ་ནི་རང་ཉིད་ཀྱི་ད་བདག་ཉིད་བདག་གི་མགོན་ལབ་པ་ནང་བཞིན། ཨ་ནི་དེ་འདྲའི་བསམ་བློ་བཏང་ཡོང་དུས་ང་རང་རང་གི་ཉམས་མྱོང་གི་ཐོག་ནས་ད་ལོ་མང་པོ་ཞིག་ཏུ་བསམ་བློ་བཏང་ཡོང་དུས་སེམས་ལ་ཆགས་སྡང་སྐྱེ་ཡ་དེ་ཧ་ལམ་མེད་པ་ཆགས་བསྡད་པ་སོགས་ཅིག་གིས་ང་རང་རང་གི་ཉམས་མྱོང་ཐོག་ནས་ཡོང་བསྡད་ཡོད། ད་བོད་ཆ་བཞག་ན་ཅིག་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད་དེ། ཅིག་དཀའ་ངལ་འཕྲད་ཡ་དེ་རེད་ཟེར་ན་སྙིང་རྗེ་སྐྱེ་ཡ་ཞིག་མ་གཏོགས་ཁོང་ཁྲོ་རང་ཐོན་མི་འདུག། དེའི་རིང་དུ་བཅོམ་ལྡན་འདས་ཀྱི་ཆོས་ཀྱི་བསླབ་བྱ་དེ་གིས་སེམས་ལ་ཡ་ད་གུ་ཡངས་པོ་རེ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཆོས་གྲོགས་ཚང་མ་ལ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སློབ་སྦྱོང་བྱས་ནས་ཨེ་ནི་དེའི་དུས་ཐོག་ཏུ་བཀལ་ནས་ཕྱིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་ཡོང་ཐུབ་པ་ཞིག་དང་། དེ་ལ་བརྟེན་ནས་ཚེ་རབས་ནས་ཚེ་རབས་ཨེ་ནི་དེ་སེམས་རྒྱུད་དུལ་པོ་ཞིག་གིས་འདུག་སེ་ཚེ་རབས་ནས་ཚེ་རབས་ནས་འགྲོ་ཐུབ་ཡ་ཞིག་དང་། མཐར་ཨེ་ནི་ག་དེ་ག་དེ་པ་ར་ག་དེ་པ་ར་སཾ་ག་དེ་བོ་དྷི་སོགས་གསུངས་པ་ནང་བཞིན་ཨེ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་བྱས་ནས་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་མངོན་དུ་མཛད་པའི་གོ་འཕང་དམ་པ་དེ་འདྲ་ཞིག་ང་རང་གིས་ད་ཐོབ་ཐུབ་ཡ་ཞིག་གིས་འདི་ཕལ་ཆེར་ཚོད་དཔག་བྱེད་ཐུབ་འདུག་པ། དེ་ཚང་མ་ལ་དགོངས་པ་བཏང་། གཞན་ཞེ་དྲག་གི་མི་འདུག་ཐུགས་རྗེ་ཆེ་ཞེས་ཟེར་རེད། དེ་རིང་གི་འཛམ་གླིང་ཞི་བདེའི་སྨོན་ལམ་དེ་དང་འབྲེལ་བྱས་སྟོང་འཁོར་རིན་པོ་ཆེ་མཆོག་གིས་འདི་ལྟར་འགྲེལ་བརྗོད་གནང་བྱུང་། ད་ལྟ་ང་ཚོ་ཁ་སང་ཉི་མ་གསུམ་གྱི་གོང་ལ་ཕྱི་ཚེས་20ནས་བཟུང་སྟེ་ད་ལྟ་རྒྱལ་སྤྱིའི་དགེ་འདུན་པའི་བགྲོ་གླེང་ཆེན་མོ་ISF International Sangha Forum ཟེར་ཞིག་ཚོགས་པ་རེད། དེ་ཉི་མ་གསུམ་རིང་ལ་ཚོགས། འདི་གི་མཇུག་བསྡོམས་ཀྱི་སྲོལ་འདྲ་བོ་དེ་རེད། ཨ་ནི་འདི་ལ་ཡང་ང་ཚོ་ད་ལྟ་རྒྱལ་སྤྱིའི་ག་རེ་ཞུ་དགོས་རེད། ད་འཛམ་གླིང་ཞི་བདེའི་སྨོན་ལམ་ཟེར་བྱས་འདུག་སེ་ཞུ་བ་རེད། དེ་ཡིན་དུས་ཙ་ནས་ད་འདི་གཙོ་བོ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་སྐྱབས་མགོན་ས་སྐྱ་གོང་མ་རིན་པོ་ཆེ་བྱས། དགའ་ལྡན་ཁྲི་རིན་པོ་ཆེ་བྱས། བྱང་རྩེ་ཆོས་རྗེ་རིན་པོ་ཆེ། ཨ་ནི་ད་ག་ནང་བཞིན་འབར་མ་གི་Deputy Sangha Raja ཕེབས་ཡོད་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ད་ལྟ་Royal Thai Temple གི་མཁན་རིན་པོ་ཆེ་འདུག་སེ་ཕེབས་ཡོད་རེད། དེ་ནང་བཞིན་ད་བསྡོམས་པས་ཡིན་ན་རྒྱལ་ཁབ་33ཙམ་ཞིག་གི་དགེ་འདུན་པ་འདི་གས་དེ་ཕེབས། ཨ་ནི་འདི་གས་དེ་གི་རེས་མོས་བྱས་ནས་སོ་སོ་སོའི་སྐད་ཀྱི་ནང་ལོགས་ལ་དཔེར་ན་ཀོ་རི་ཡ། ཇ་པན། བོད་སྐད། ཐའི། མྱན་མར། བང་ལ་དེཤ། ཁོ་རང་ཚོ་ཨ་ནི་གསུང་གི་ཐོག་ནས་ད་ང་ཚོ་ཚང་མ་ལོ་ སྟོན་པ་གཅིག་གི་རྗེས་འཇུག་ཡིན་པ་དེ་མ་བརྗེད་ཡ་གི་ད་དེ་དྲན་གསོ་གི་ཚུལ་དུ། ག་རེ་ཟེར་ན་ད་ང་རང་ཚོ་ཚང་མ་གི་དགེ་རྒན་གཅིག་དེ་སངས་རྒྱས་བཅོམ་ལྡན་འདས་སྟོན་པ་ཤཱཀྱ་ཐུབ་པ་ཆགས་ཀྱི་ཡོད་རེད། དེ་ཨ་ནི་མངོན་པར་རྫོགས་པ་སངས་རྒྱས་སའི་གནས་དེ་ད་ལྟ་མཆོད་རྟེན་རིན་པོ་ཆེ་གི་ད་དབུ་རྒྱབ་པའི་ཡོད་པའི་གི་ད་ཤིང་སྡོང་དེ་ཡོད་ས་དེ་ཆགས་ཀྱི་ཡོད་ཙང་། དེ་ང་ཚོ་དྲན་གསོ་དང་འབྲེལ་བའི་ཐོག་ནས་ང་ཚོ་སྨོན་ལམ་གསུང་དགོས་ཡ་རྒྱུ་མཚན་གཙོ་བོ་དེ་རེད། ད་དགོས་པ་ག་རེ་རེད་ཟེར་ན། འཛམ་གླིང་ནང་ལོགས་ལ་ད་དེང་སང་དམག་འཁྲུག་མུ་གེ་ད་ནད་ན་ཚ་ལ་སོགས་པ་དཀའ་ངལ་མང་པོ་འབྱུང་གི་ཡོད་རེད། དེ་གས་དེ་ལ་ཡ་སེལ་ཡག་གི་ཆེད་དུ་ཨ་ནི་སྟོན་པ་བཀའ་དྲིན་ཅན། སྟོན་པ་ཐུགས་རྗེ་ཅན་གྱི་བཀའ་དྲིན་དྲན་པའི་སྒོ་ནས་ཨ་ནི་བྱིན་རླབས་དང་ཨ་ནི་སྨོན་ལམ་ཞུ་ཡ་དེ་འདྲས་ཀྱི་མཛད་རིམ་རེད་ལགས། དེ་བཞིན་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་མཛད་འཆར་ལྟར་བ་ཡིན་ན། ཟླ་བ་འདིའི་ཕྱི་ཚེས་29ནས་ཉིན་གྲངས་གསུམ་རིང་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་སྩལ་རྒྱུ་ཡིན་འདུག་གོང་ཞུས་གནས་ཚུལ་དེ་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་དཔལ་ལྡན་དང་བརྙན་ལེན་པ་བསྟན་འཛིན་དཔལ་ལྡན་གཉིས་ཀྱིས་གནས་མཆོག་རྡོ་རྗེ་གདན་ནས་སྤེལ་གྱི་ཡོད།